ཡོད་ས་རེད་བ། ཇིམ་འདི་ནང་ལོགས་ལ་ཇིམ་ཊེ་རེ་ནར་ཡོད་རེད་བ། ཇིམ་ཊེ་རེ་ནར་བུ་དེ་གིས་ཨ་ནི་ང་ཚོ་བོད་པ་མང་པོ་བོད་པ་བུ་མོ་མང་པོ་ཅིག་ལ་རེད་བ། ཨ་ནི་མེ་སེ་ཇི་འདྲ་བཏང་ཨེ་འདྲ་བྱེད་ཀྱི་ཡོད་ས་རེད་བ། ང་ལ་ལ་ངས། ཁ་རྩང་ཉེ་ཆར་དུ་དབྱར་རྩྭ་དགུན་འབུ་བརྐོ་ས་ལ་གྲི་རྒྱབ་མཛུབ་མོ་རྒྱབ་དོང་རེ་རྒྱབ་སྤུན་ཟླ་མང་པོ་ཅིག་ནང་འཁྲུག་བྱས་ཤག་ཟེར་ཡག་གི་སྐད་ཆ་ཅིག་རྣ་བ་ལ་གོ་ཡོང་དུས་ད་དངོས་གནས་དྲང་གནས་དྲང་པོ་ཅིག་ཞུས་པ་ཡིན་ན་ཡིད་ཕངས་པོ་བྱུང་ཨ། ཡིད། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དུ་ག་རེ་གང་ཡིན་ལབ་ན། གནས་ཚུལ་ཚ་བོ་ཅིག་ག་ལ་བཤད་དགོས་དྲན་སོང་ར། གནས་ཚུལ་ཚ་བོ་དེ་ག་རེ་གང་ཡིན་ལབ་ན། མ་ན་ལི་ཕྱོགས་ལ་ཉེ་ཆར་རང་བུ་མོ་ཅིག་ཛིབ་ལའི་ནིང་བྱེད་མར་ལྷུང་ཤག་ར། ཛིབ་ལའི་ནིང་ལབ་ན་ཁྱོད་རང་ཚོ་མགོ་ཚོས་ར། ང་ཚོ་རྩེད་མོ་རྩེ་ཞུ་ཡ། ཚོ་ཐག་པ་བསྡམས་བྱེད་ར། འོ་དེ་ནག་པུར་གྱི་བུ་མོ་ཅིག་འདུག་ཞིག་ད་ཁོང་ཚོ་འཆམ་འཆམ་སླེབས་པའི་སྐབས་སུ་ར། ཨ་ནི་ཛིབ་ལའི་ནིང་བྱེད་ཀྱི་ལབ་ནས་བུ་མོ་རྙོག་དྲ་བཤད་ཡིན་ར། ཨ་ནི་བཏང་བའི་སྐབས་སུ་ག་ཅི་ཞིག་ལབ་ན། དངོས་གནས་བྱས་ན་ཛིབ་ལའི་ནིང་ཕ་ནི་མེན་ཊེ་ནན་སི་ཡག་པོ་དགོས་ར། ཡིན་པ་ནས་ཕ་ཆུ་དེ་ཧང་སང་དུ་བརྙན་ཐུང་དུ་ཁྱོད་རང་ཚོ་གཟིགས་དང་ར། སྟབས་ལེགས་པ་ཅིག་ལ་བུ་མོ་དེ་ཤི་ཡོད་མ་རེད་ད། ཕུཊ་30་ནས་མར་ཚར་ད། ཕུཊ་30་ནས་མར་ཚར་ན་ད་ཤི་ཡས་ཀྱི་ཅན་སེ་ག་ཚོད་ཡོད་རེད་རོ། འོ་འདི་གི་ད་འདི་བརྙན་ཐུང་གི་བརྒྱུད་ནས་ངེད་ཀྱིས་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་དེ་འདྲའི་རིགས་ལ་དཔེ་དགའ་བོ་ཡོད་རེད་རོ། ཛིབ་ལའི་ནིང་བྱས། ད་ག་ནང་བཞིན་བན་ཇི་ཇམ་པིང་ཡོད་རེད། ཨ་ནི་པེ་ར་ག་ལའི་ཌིང་ཡོད་རེད་རོ། ད་དེ་འདྲའི་རིགས་དེ་ཁྱོད་རང་ཚོ་བྱེད་ན་ཁྱོད་རང་ཚོ་སྲོག་ལ་དངོས་གནས་ཁོ་ར་དཔེ་ཉེན་ཁ་ཆེ་བོ་རེད་ད། ག་ཅི་ལབ་ན་དམིགས་བསལ་གྱི་རྒྱ་གར་ནང་ལ་ཀམ་པི་ལེན་དཔེ་མང་པོ་སླེབས་ཀྱི་ཡོད་རེད་ད། ག་ཅི་ལབ་ན་ཁོ་ཚོ་པེ་ཤ་བཟོ་ཡས་ཆེད་དུ་ཁོ་ཚོ་གི་ཅ་ལག་གསར་པ་བེད་སྤྱོད་མ་བཏང་རོགས། རྙིང་པ་རང་ཡང་བསྐྱར་ནས་བསྐྱར་བསྐྱར་བསྐྱར་བེད་སྤྱོད་བྱེད་བྱེད། ཨ་ནི་ལྕགས་ནུ་རྩ་རྒྱག་གི་ཡོད་ཆེ་ཆུ་ཆུ། དེ་འདྲ་ལྟ་གི་མ་རེད་ད། མི་གི་ག་ལེ་གི་ར། རོ། མི་ལ་ད་སེབ་ཊི་ལེགས་རོ། སེབ་ཊི་ཞིའུ་ཞིའུ་མ་ལྟ་བྱེད། ཁོ་རང་ཚོ་པེ་ཤ་བཟོས་རང་གལ་ཆེན་པོ་བརྩིས་བྱེད། ཡུལ་སྐོར་བ་འགྲམ་ནས་རོ། འོ་འདི་གི་ཁྱོད་རང་ཚོ་ག་བ་འགྲོ་ནས་སྐོར་ཅིག་བསམ་བློ་བཏང་རོགས་བྱེད་རོ། གཉིས་པ་དེ་ག་རེ་ག་ཡིན་ལབ་ན། ད་ལྟ་ས་ཆ་མིང་ད་ངས་ལབ་ཀྱི་མེད་རོ། ཡིན་ནའི་ཧི་མ་ཅལ་ནང་རེད། ད་བོད་པ་མང་པོ་བསྡད་ས་ས་ཆ་ཅིག་ལ། འོ་འདི་གི་ཕ་ཆུ་ལ་ཇིམ་ཅིག་ཡོད་ས་རེད་བ། ཇིམ་འདི་ནང་ལོགས་ལ་ཇིམ་ཊེ་རེ་ནར་ཡོད་རེད་བ། ཇིམ་ཊེ་རེ་ནར་བུ་དེ་གིས་ཨ་ནི་ང་ཚོ་བོད་པ་མང་པོ་བོད་པ་བུ་མོ་མང་པོ་ཅིག་ལ་རེད་བ། ཨ་ནི་མེ་སེ་ཇི་འདྲ་བཏང་ཨེ་འདྲ་བྱེད་ཀྱི་ཡོད་ས་རེད་བ། ང་ལ་ལབ་མཁན་སུ་ལ་ང་ཚོགས་ཞུགས་པ་ཅིག་གིས་ལབ་སོང་རེད་བ། མེ་སེ་ཇི་དེ་རྦད་ཁོ་ར་ཀྱོག་ཀྱོག་རུ་བཏང་གི་འདུག་ལབ་རེད་བ། ཅོ་ཅོ་ཁྱོད་རང་གིས་ང་ལ་ག་ལེར་འདི་བྱེད་ན་ཡག་པོ་འདུག་ས། ཨེ་ཝེར་ནེ་སི་རུ་བཀྲམ་ན་ཡག་པོ་འདུག་ས། བོད་པ་བུ་མོ་མང་པོ་ཅིག་མའི་ནར་ཡོད། ལོ་ཁ་ཤས་17་འགྲོ་མཁན་ཡོད་རེད་ས། ཇིམ་ལ་ཡོད། ཁ་ཤས་18་འགྲོ་མཁན་ཡོད་རེད་ས་རེད་བ། འོ་ནི་མང་པོ་ཅིག་ལ་མའི་ནར་མང་པོ་ཅིག་ལ་རྙེད་ཙ་ཨེ་འདྲ་བྱེད་ཀྱི་འདུག་ས། ད་འདི་ཁོ་རང་གིས་ང་ལ་སི་ཀི་རིན་ཤོཊ་རྒྱག་བྱས་བཏང་སོང་རེད་བ། ད་ངས་འདི་ཚང་མ་འདི་ལ་བཞག་ཡ་མེད། ཡིན་ནའི་ད་ཚང་མ་བསམ་བློ་བཏང་ཡ་སྐད་ཆ་རེད་རེད་བ། ཁྱོད་རང་ཚོ་ཇིམ་འགྲོ་ན་ནང་ཕྱི་ལོགས་ཐོན་ཚར་ན་ལས་ཆོག་ནང་ཕྱི་ལོགས་ཐོན་ཚར་ན་སུ་གང་ཅིག་ལ་ཡིད་ཆེས་ཡོད་མ་རེད། ཁ་སང་མི་གཅིག་གིས་ལབ་ཀྱི་འདུག་དྲན་སོང་ཡ། དངོས་གནས་རེད་ད། བདེན་པ་རེད་ད། འདི་ནང་ཕྱི་ལོགས་ལ་ཁྱོད་རང་རྐང་པ་གོམ་པ་གཅིག་རྒྱག་ཚར་ན་མི་སུ་གང་ཅིག་ལ་ཡིད་ཆེས་བྱེད་ཡོད་མ་རེད། འོ་འདི་ཞུ་འདོད་བྱུང་སོང་ར། ཨ་ནི་ཅེཊ་ཚུར་སླེབས་ཡོད་ན་ཁྱོད་རང་ཚོ་གལ་སྲིད་ཨན་ཀམ་ཕོར་ཊེ་བལ་ཞེ་པོ་ཆགས་ན་བི་ལོག་བཏང་ན་འགྲིག་གི་རེད་ལབ་ད། ཨ་ནི་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད། ད་ཧི་མ་ཅལ་ནང་རེད་ཤག་ད་བོད་པ་མང་པོ་དཔེ་བསྡད་ཡོད་རེད། ད་ས་ཆ་མིང་མ་ལབ། ཁྱོད་རང་ཚོ་མགོ་ཚོས། བོད་པ་མང་ཤོས་ག་ཡོད་རེད་ཧི་མ་ཅལ། འོ་འདི་ས་ཆ་དེ་རེད་རོ། ཁོ་རང་གི་ཇིམ་མིང་དེ་མ་ལབ་པ་བྱེད་རོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡིན་རོ། ད་ཚང་མ་གོ་མཁན་ཅིག་གོ་གི་རེད། That's it རོ། འོ་འདི་གཅིག་བྱས། གནས་ཚུལ་གཙོ་བོ་གཅིག་ག་རེ་ཞུ་ན་ད་ལྟ་ཀེ་དར་ནཱཐ་ཡོད། ཀེ་དར་ནཱཐ་ལ་ཧེ་ལི་ཀོབ་ཊར་ཀེ་རེཤ་ཆགས་ཤག་ཧེ་ལི་ཀོབ་ཊར་ཀེ་རེཤ་ཆགས་ཤག་ཨ་ནི་ཆགས་བྱས་མི་བདུན་ཐམ་པ་འདུག་གྲོངས་ཤག་དངོས་གནས་ཁོ་ར་སྟབས་མ་ལེགས་པའི་གནས་ཚུལ་ཅིག་ཆགས་བསྡད་ཤག་ཚང་མ་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེད་ལབ་རོ། ཨ་ནི་འདི་ལ་ད་ག་རེ་དྲན་སོང་ལབ་ན། ད་ལྟ་ཨཧ་མ་དཱ་བཱད་ལ་ཁ་སང་གནམ་གྲུ་མ་བརྡབ་གོང་ལ་ག་རེ་ཆགས་ཤག་ལབ་ན། གནམ་གྲུ་དེ་ཀེ་རེཤ་མ་ཆགས་གོང་ནས་ག་རེ་ཆགས་ཤག་ལབ་ན། པའི་ལོཊ་གིས་ད་དངོས་གནས་ཁོ་རང་ཁོང་ཚོ་གིས་ད་དཀའ་ལས་ག་ཚོད་རྒྱག་ཡ་མེད་ཅིག་ཡོད་ར། པེ་སེན་ཇར་གྱི་སྲོག་སྐྱབས་ཐབས་ག་ཚོད་བྱས་ཡོད་མེད་དེ་ཡོད། ང་ཚོ་གི་བརྙན་ཐུང་ནང་དཔེ་ཡག་པོ་མཐོང་གི་འདུག་ཨ། ག་རེ་བྱས་ལབ་ན་གནམ་གྲུ་གི་ཁ་དེ་ལྟ་དང་གནམ་ལ་ལྟ་དུས། གནམ་ལ་ལྟ་དུས། དེ་མིན་ཁོང་ཚོ་གིས་གིབ་ཨབ་སྤྲད་ཚར་ན་ཡོད། གནམ་གྲུ་ཁ་དེ་ཨེ་འདྲའི་འདྲ་ཆགས་ཀྱི་རེད་བ། མར་བབས་པའི་རྩིས་བརྒྱབ་ན། ཁོ་ཚོ་ལྟ་དང་སྙིང་རྗེ་དེ་ཨེ་འདྲ་རང་ཁོ་ར་བརྡབ་ཀྱི་རེད་ད། That means གནམ་གྲུ་ཁོ་ར་ལ་ད་ཌི་ཕེཀ་འགྲོ་ཡོད་དུས། ནང་ལོགས་ནས་ཨིན་ཇིན་འཕྲོ་བརླག་འགྲོ་ཡོད་དུས་རོ། ཨ་ནི་ཁོ་ཚོ་དངོས་གནས་དཔེ་ཕངས་པོ་ཤི་སོང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་འདི་ཞུ་འདོད་བྱུང་སོང་ཨ། ཨ་ནི་གནམ་གྲུ་ལ་ར་ད་འདི་གནས་ཚུལ་གཅིག་ག་རེ་རེད་ལབ་ན། དང་པོ་ངའི་རོགས་པ་ཝེ་ཊི་ནམ་ལ་འདུག་འཆམ་འཆམ་འགྲོ་ཡ་ཆེད་རོ། ཨ་ནི་ཝེ་ཊི་ནམ་ལ་འཆམ་འཆམ་འགྲོ་དུས་ག་ཆ་ཞིག་ལ་གནམ་ཐང་ལ་ གནམ་གྲུ་ཌི་ལེ་ཆགས་པའི་དཀའ་ངལ་དཔེ་འཕྲད་ཤག་གནམ་གྲུ་ཆུ་ཚོད་5་འདུག་ཌི་ལེ་ཆགས་ཤག་ཝེ་ཊི་ནམ་གྱི་ཡོད། ཨ་ནི་མི་མང་པོ་ཅིག་གིས་ཀམ་པི་ལེན་སྤྲད་ཤག་ར། ཀམ་པི་ལེན་སྤྲད་སྐད་ཅོར་རྒྱབ་ཅིག་དུ་བརྙན་ཐུང་གཟིགས་དང་ར། यार, अपेरेंटली जो हनोई वाले उनको भेज रहे हैं, जो उन्होंने འོ་འདི་ད་དེ་གནམ་གྲུ་ག་བ་ཡིན་ནའི་ད་རྒྱ་གར་དང་འབྲེལ་བ་ཡོད་ཀྱི་གནམ་གྲུ་ཡོད་ར། ད་ལྟ་ཡང་འཇར་མ་ནི་ནས་ཚུར་རྒྱ་གར་ལ་སླེབས་ཀྱི་གནམ་གྲུ་འདི་ཡང་ཚུར་རི་ཊརན་ཡུ་ཊརན་ལེན་བྱེད་ར། འཇར་མ་ནི་རང་འཇགས་འདུག་ཅིག་འགྲོ་དགོས་ཨེ་འདྲ་འདུག་ཅིག་གནས་ཚུལ་ཅིག་ཆགས་ཤག་ར། འོ་འདི་གི་ད་གནམ་གྲུ་ལ་ཚ་དུ་ཡོད་རྒྱ་གར་ལ་ད་ཁ་སང་ཨེར་ཨིན་ཌི་ཡ་གི་ཅིག་དེ་གནམ་གྲུ་དེ་ཁེ་རེཤ་ཆགས་ནས་ཕྱིན་ནས་ད་མི་ཚང་མ་གི་བློ་སྐྱེ་ཁ་ལོར་ད། ཚང་མ་ད་དེ་དོགས་པ་ཟ་ཡ་གི་ཨེ་འདྲ་འདྲ་ཅིག་ཆགས་བསྡད་ས་རེད། འོ་དེ་གནས་ཚུལ་ད་ལྟ་ཨེ་འདྲ་འདྲ་ཅིག་འགྲོ་བསྡད་ཤག་གནས་ཚུལ་ཚང་མ་དེ་ག་རེ་ག་ཡིན་ལབ་ན། ད་ལྟ་ང་ཚོ་བོད་ནང་ལོགས་ལ་དབྱར་རྩྭ་དགུན་འབུ་ཆེད་དུ་རྩོད་པ་དཔེ་ཤུགས་ཆེན་པོ་རྒྱག་བསྡད་ཤག་རོ། ཨ་ནི་འཁྲུག་པ་རྒྱག་རྒྱུ་ཨེ་འདྲས་བརྙན་ཐུང་མཐོང་དུས་དངོས་གནས་ཁོ་ར་ཁ་ལོར་ད་སེམས་འཚབ་སྐྱེ་གི་གནས་སྟངས་འདྲ་ཅིག་ཆགས་བསྡད་ཤག་རོ། མི་མང་པོ་འདི་འདྲ་དབྱར་རྩྭ་དགུན་འབུ་ཆེད་དུ་ཨེ་འདྲས་འཛིང་། མང་པོ་འཛིང་ཨེ་འདྲས་བྱེད་དགོས་ཀྱི་བརྙན་ཐུང་ང་ལ་འདུག་ཟེར་དུས་ང་རང་ཧང་སངས་སོང་ར། ཁྱོད་རང་ཚོ་གཟིགས་དང་། ཁ་རྩང་ཉེ་ཆར་དུ་དབྱར་རྩྭ་དགུན་འབུ་བརྐོ་ས་ལ་གྲི་བརྒྱབ། མཛུབ་མོ་བརྒྱབ། དོང་རེ་བརྒྱབ། སྤུན་ཟླ་མང་པོ་ཅིག་ནང་འཁྲུག་བྱས་ཤག་ཟེར་ཡག་གི་སྐད་ཆ་ཅིག་རྣ་བ་ལ་གོ་ཡོང་དུས། ད་དངོས་གནས་དྲང་གནས་དྲང་པོ་ཅིག་ཞུས་པ་ཡིན་ན་ཡིད་ཕངས་པོ་བྱུང་ཨ། ཡིད་ཕངས་པོ་བྱུང་། ཡིན་པར་ཡིན་ན་ད་ང་ཚོའི་མི་རིགས་འདི་ལྐུགས་རྟགས་བྱེད་རྒྱུ་ལ་ད་མཚམས་རྒྱུ་འདྲ་བོ་ཅིག་ཡོད་མ་རེད། མཚམས་རྒྱུ་འདྲ་བོ་ཅིག་ཡོད་མ་རེད། ད་ཁྱེད་རང་བསམ་བློ་ཅིག་གཏོང་དང་། དབྱར་རྩྭ་དགུན་འབུ་ཞེས་པའི་འབུ་ཤི་རོ་ཅིག་གི་ཆེད་དུ་ང་ཚོའི་རིན་ཐང་བྲལ་བའི་གི་ཚེ་སྲོག་འདི་ཚོ་ད་མེད་པ་འདྲ་བོ་ཅིག་གཏོང་པར་ཡིན་ན། འདི་གླེན་པ་རེད་དང་དཔའ་བོ་རེད། འདི་ཤེས་རབ་རེད་དང་ལྐུགས་རྟགས་རེད། འདི་ང་ཚོས་གི་བསམ་བློ་ཅིག་བཏང་དགོས་སྐོར་གཅིག་ནས། གཉིས་ནས་ང་ཚོ་ལ་གྲི་ཁ་རྣོ་པོ་ཅིག་ཡོད་པ་རེད་ན། ང་ཚོའི་གྲི་ཁ་རྣོ་པོ་དེ་སྤུན་ཟླ་སྐེ་བཅད་སྲིད་དང་སྤུན་ཟླ་སོ་སོའི་སྤུན་ཟླ་གཏུབ་སྲིད། ནང་འཁྲུག་བྱེད་སྲིད། ནང་དམེ་བྱེད་སྲིད་རེད་པས། འདི་ངས་བྱས་ན་རེད་མི་འདུག་བསམ་དགོས། མ་གཞི་ང་ཚོའི་གི་མི་རིགས་འདི་དཔལ་འབྱོར་གྱི་གནས་ཚད་དང་ཤེས་ཡོན་གྱི་གནས་ཚད་དང་། ཆུ་ཚད་གང་གི་ཐོག་ནས་བཤད་པ་རེད་ན་སྔོན་ཐོན་གྱི་གྲལ་དུ་སླེབས་ཡོད་མ་རེད། ད་དུང་མཐུན་སྒྲིལ་ཞེས་པའི་ཡིག་འབྲུ་གཉིས་པོ་དེ་འབར་རྫས་བརྒྱབ་པ་ནང་བཞིན་གྱིས་གཏོར་བཞག་པ་ཡིན་ན། ད་ང་ཚོའི་མི་རིགས་འདི་ལ་ག་རེ་ལྷག་གི་འདུག་ད་ང་ཚོ་ཡུལ་གང་དུ་བསྡད། ས་གང་དུ་བསྡད། ལས་ཀ་གང་ཅིག་བྱས་པ་ཡིན་ན། ང་ཚོ་མི་རིགས་ཀྱི་འགན་འཁྲི་དང་སྤྱི་ཚོགས་ཀྱི་འགན་འཁྲི་དང་རང་གི་སློབ་སྦྱོང་དང་མི་ཚེའི་ཁ་ཕྱོགས་འདི་རྩ་བ་ཉིད་ནས་བོར་ཉན་གི་ཡོད་མ་རེད། ངས་དབྱར་རྩྭ་དགུན་འབུ་བརྐོ་ས་ལ་འགྲོ་ཡོང་དུས་བསམ་བློ་མང་པོ་བཏང་གི་ཡོད། དངོས་གནས་ཡིན། ཞིབ་འཇུག་མང་པོ་བྱེད་ཀྱི་ཡོད། སློབ་སྦྱོང་མང་པོ་བྱེད་ཀྱི་ཡོད། འདི་ངས་ཞེ་པོ་ཅིག་བྱེད་ཀྱི་ཡོད་ཞེས་པའི་གི་དོན་དག་མ་རེད་དེ། ཡིན་པར་ཡིན་ནའི། ཨ་བྲའི་ཁྱུ་ཚོགས་ཀྱི་མདའ། སྲེ་མོང་ཁྱུ་ཚོགས་ཀྱི་གཞུ་ཞེས་པའི་གི་དཔེ་ལྟར་དུ། ང་ཚོས་སོ་སོའི་གི་ནུས་པ་ལ་བརྟེན་ཏེ་སོ་སོའི་གི་མི་ཚེའི་གི་རིན་ཐང་དང་སྤྱི་ཚོགས་དང་མི་རིགས་འགན་འཁྲི་འཁུར་དགོས་གོ། ཐིགས་པ་ཆུང་ཡང་རྒྱ་མཚོའི་ཁ་གསབ་དང་། མེ་ཏོག་ཆུང་ཡང་མཆོད་པའི་ལྷ་རྫས་ཟེར། ཏོག་ཙམ་ཏོག་ཙམ་ཁ་གསབ་ཡོང་གི་ཡོད་རེད། ང་ཚོའི་གི་བྱ་བའི་གི་ཐོག་ནས་ཡིན་ན་རེད། ཡུལ་དངོས་སུ་ཡིན་ན་རེད། ད་མི་རིགས་ལ་ཕན་པའི་གི་སློབ་གསོ། སྤྱི་ཚོགས་ལ་ཕན་པའི་གི་སློབ་གསོ། མི་བྱེད་སྟངས། སློབ་སྦྱོང་བྱེད་སྟངས། མཐུན་སྒྲིལ་བྱེད་སྟངས་ཀྱི་སློབ་གསོ་མང་པོ་ཅིག་སྤེལ་གི་ཡོད་རེད་དེ། ཡིན་པར་ཡིན་ནའི་ང་ཚོའི་གི་མི་རིགས་འདི་ཆོབ་སློང་ས། གླུ་གཞས་ཁ་བྲོ། རྩེད་མོ་རྩེ་ས། ད་ང་ཚོའི་གི་དྲ་ཐོག་ནས་ཡིན་པར་ཡིན་ན། ཨ་ནི་ཆབ་ཁང་ནང་ནས་ཆུ་འཐུང་ས། ཕ་མནའ་མ་ལེན་ས་སོགས་འདྲ། འདི་འདྲའི་ཤ་སྟག་ད་གད་མོ་བགད་ནས་བསྡད་བཞག་གི་ཡོད་རེད། དེ་འདྲ་བྱས་ན་ང་ཚོ་ཡོང་ས་རེད་དམ་མ་རེད། འདི་ཚོ་ང་ཚོ་གི་ངེས་པར་དུ་བསམ་བློ་བཏང་དགོས་རྒྱུ་འདྲ་བོ་ཅིག་རེད་ཤག་ཟེར། དེ་འདྲ་བྱེད་དུས། ངས་བཤད་འདོད་པའི་གི་སྐད་ཆ་དེ་ག་རེ་ཡིན་ཟེར་ན། མདོར་བསྡུས་ནས་བཤད་པར་ཡིན་ན། མཐུན་སྒྲིལ་བྱེད་རོགས་གྱིས། ང་ཚོའི་གི་རིན་ཐང་བྲལ་བའི་གི་ཚེ་སྲོག་འདི་ཆོས་ལུགས་ཀྱི་ནང་དུ་བཤད་ཀྱི་ཡོད་རེད། འཇིག་རྟེན་གྱི་ཐོག་ནས་ཡང་མཐོང་གི་ཡོད་རེད། དེ་ང་ཚོའི་གི་ཧ་ཅང་ཐོབ་དཀའ་བ་ཅིག་རེད། འདི་འཕྲོ་བརླག་མ་གཏོང་། དོན་མེད་དུ་མ་བསད། ད་ག་ཙམ་རི་མགོ་ལ་སྐད་བརྒྱབ་ནས་མཛུབ་མོ་རྒྱག་མ་བཞག་འདི་དཔའ་བོ་ཟེར་གི་མ་རེད། འདི་གླེན་རྟགས་བླུན་རྟགས་རེད། འདི་འདྲ་མ་བྱེད། འོ་དེ་བྱེད་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་བརྙན་ཐུང་ད་ག་ཙམ་ཡིན། གནས་ཚུལ་ཚོགས་ཚོགས་མང་པོ་འདུག་བཤད་ཡོད་རོ། ཁྱེད་རང་ཚོ་ག་འདྲ་བྱུང་སོང་ཁྱེད་རྣམས་ལ་ངེས་པར་དུ་སྐྱོར་རོགས་གྱིས། ཨ་ནི་དེ་དང་དེ་འདྲ་བ་མང་པོ་སླེབས་ཀྱི་རེད། ང་རང་གི་ གནས་ཚུལ་སོ་སོ་ལ་དགའ་ཉེ་དཔེ་མང་པོ་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། མུ་མཐུད་ནས་སབ་སི་ཀ་རབ་གནང་རོགས་བྱེད། ཨ་ནི་ཡ་ཉེ་དུ་ད་ག་ཚོད་བོད་རྒྱལ་ལོ།